ང་གི་སྔགས་རིམ་པ་གསུམ་པའི་མི་ཅིག་དེ་ཞུ་ནས་འབད་དོ། དེ་སྔགས་རིམ་པ་དང་པོ་དེ་གི་དེ་ང་བཅས་ར་གི་གྲྭ་ར་གྲྭ་པ་ཅིག་ཕྱི་ཁ་ལས་དེ་རྒྱལ་བྱམས་ད་ལུ་དེ་ཕྱག་སྲིད་བཅུ་དེ་ལས་དེ་ཞལ་རས་སྲིད་བཅུ་འབད་འབད་དེ་འབད་ནི་གི་རིམ་པ་དེ་ཨིན། དེ་ལས་ད་དེ་བཟུམ་སྦེ་དེ་སྔགས་གཉིས་པམ་དེ་གི་དེ་ལས་ཞབས་དེ་སྲིད་བཅུ་ནི་དེ་ཨིན། ཞབས་ཆུ་བཅུ་ནི་དེ་ལུ་དེ་གཉིས་པ་དེ་ཨིན། དེ་ལས་གསུམ་པ་དེ་གི་སྤང་ནང་ཨིན་རུང་འདྲ། གཟིམ་ཅུང་ནང་ཨིན་རུང་འདྲ། ལྷ་ཁང་ནང་ཨིན་རུང་འདྲ། ད་དེ་ནང་ལུ་བཞུགས་གདན་ཕུལ་ནི་དེ་ཨིན། ད་ཨ་ནི་འབདཝ་ད་ལུ་སྔགས་རིམ་པ་གསུམ་པའི་དབྱེ་མི་དེ་དེ་ཨིན། དེ་དང་པ་ལྷག་ཐངས་དེ་འབད་བ་ཅིན། ཨོཾ་སརྦ་ཏ་ཐཱ་ག་ཏ་པྲ་ཝཱ་ར་སཏྐཱ་ར་མ་ཧཱ་སཏྐཱ་ར་མ་ཧཱ་ཨརྒྷཾ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ་ཟེར། དེ་ཨ་ནི་སྦེ་ལྷག་དོ། དེ་ཨ་ནཱ་ནང་ལུ་ང་བཅས་ར་གི་དེ་མང་ཤོས་ཀྱིས་པྲ་ཝཱ་ར་སེ་ཀ་ར་ཟེར་དེ་འགྱོཝ་ཨིན། ད་ནི་པྲ་ཝཱ་ར་སེ་ཀ་ར་དེ་དེ་མ་ད་པུ་ལས་ར་དེ་ནང་ལུ་དེ་སྔགས་ནང་ལུ་འབད་བ་ཅིན་དེ་པུ་ལས་ར་དེ་མེནམ་སྦེ་བཤདཔ་ཨིན། ཨ་ནི་འབདཝ་ད་ལུ་ཨོཾ་སརྦ་ཏ་ཐཱ་ག་ཏ་པྲ་ཝཱ་ར་སཏྐཱ་ར་ཟེར། མ་ཧཱ་སཏྐཱ་ར་ཟེར། ས་དང་སཏ་ཟེར་སླབ་ནི། ཨ་ནི་མེན་ནི་གི་པྲ་ཝཱ་ར་སཏྐཱ་ར་ཟེར་བ་ཅིན་དེ་དོན་དག་གོ་རྒྱུ་ཡོད། པྲ་ཝཱ་ར་སེ་ཀ་ར་ཟེར་བ་ཅིན་དེ་མེན། དེ་ཨ་ནི་མེན་ནི་གི་དེ་སྦེ་ཞུཝ་ཨིན། གཉིས་པ་གི་ལྷག་ཐངས་དེ་འབད་བ་ཅིན་ཨོཾ་སརྦ་ཏ་ཐཱ་ག་ཏ་མ་ཧཱ་པཱདྱཾ་པྲ་ཏཱིཙྪ་སྭཱ་ཧཱ་ཟེར། ཨོཾ་སརྦ་ཏ་ཐཱ་ག་ཏ་མ་ཧཱ་པཱདྱཾ་པྲ་ཏཱིཙྪ་སྭཱ་ཧཱ་ཟེར། ཨ་ནི་པཱདྱཾ་ཟེར་མ་སྦེ་ལྷག་དགོ་མི་འདི་ཕར་པ་ཡི་སྡེ་ཚན་ཏེ་པ་ཕ་བ་བ་མ་ཏེ་ཁོ་ར་པ་ཡི་སྡེ་ཚན་ཨིན་ནི་འདི་གིས་མ་སྦེ་ལྷག་དོ་ཟེར་ཞུ་ནི་ཨིན། དེ་ལས་མཇུག་གི་འདི་ཨོཾ་སརྦ་ཏ་ཐཱ་ག་ཏ་པདྨ་ཀ་མ་ལ་ཡེ་ཏྭཾ་ཟེར། ད་ཨ་ནི་ཨིན། ཏེ་དོན་དག་ཅིག་ང་གིས་དུམ་གྲ་ཅིག་ཞུ་དོ་བ་ཅིན་ཨོཾ་འདི་སྔགས་ཀྱི་འགོ་འདྲེན། སརྦ་ཏ་ཐཱ་ག་ཏ་ཟེར་སརྦ་དེ་ཐམས་ཅད། ཏ་ཐཱ་ག་ཏ་ཟེར་མི་དེ་བཞིན་གཤེགས་པ། ཏེ་པྲ་ཝཱ་ར་ཟེརཝ་ད་ལུ་ཏེ་ངན་པ་མེན་རབ་ཏུ་བཟང་བ་ཅིག་ལུ་དེ་ལས་པྲ་ཝཱ་ར་ཟེར་སླབ་ཨིན། རབ་ཏུ་བཟང་བ་ཅིག་ལུ་ཏེ་པྲ་ཝཱ་ར་ཟེར་སླབ་ཨིན། སཏྐཱ་ར་ཟེར་བ་ཅིན་ཏེ་ལས་དྲང་པོ་ཅིག་ལུ་ཏེ་སཏྐཱ་ར་ཟེར་སླབ་ཨིན། ཀ་ར་འདི་ལས་ལ་ཨིན། ཏེ་ལ་དྲང་པོ་ཅིག་ལུ་སཏྐཱ་ར་ཟེར་ཏེ་དེ་སྦེ་བཤདཔ་ཨིན། མ་ཧཱ་སཏྐཱ་ར་ཟེར་བ་ཅིན་ཏེ་ལས་དྲང་པོ་ཆེན་པོ་ཟེར། ཏེ་ལས་དྲང་པོ་ཆེན་པོ། ལ་འདི་གཡོ་སྒྱུ་ཀོ་སྒྱུ་པུ་ལས་མེན་མི་ཅིག་ལུ་སཏྐཱ་ར་ཟེར་འབད་ནི་འདི་གིས་ཏེ་ད་ལྟོའི་སྐབས་ལུ་ཏེ་དྲང་པོ་གི་ལ་སྦོམ་ཅིག་ལུ་མ་ཧཱ་སཏྐཱ་ར་ཟེར། དེ་ལས་མ་ཧཱ་ཨརྒྷཾ་ཟེརཝ་ད་ལུ་མ་ཧཱ་ཟེར་མི་འདི་སྦོམ་ཆེན་པོ་འདི་ལུ་ཏེ་མ་ཧཱ་ཟེར་སླབ་ཨིན། ཨརྒྷཾ་ཟེར་མི་འདི་ང་བཅས་ར་གི་ཆོས་སྐད་ནང་ལུ་འབད་བ་ཅིན་འཐོར་འཐུང་ཟེར་མི་ཅིག་སྦེ་ཕར་བཞག་ནུག། ཏེ་ཞལ་བཤལ་བཏང་ནི་ཅིག་གི་དབང་དུ་ལུ་ཡང་དེ་སྦེ་བཤད་དེ་གི་འདུག། ཏེ་ལགཔ་འཁྱུ་ནི་ཅིག་ལུ་ཡང་ཏེ་ཨརྒྷཾ་ཟེར་བཤད་རྒྱུ་ཅིག་འདུག། ད་ཨ་ནི་ཏེ་ཁ་ལག་གཉིས་ཆ་ར་བཤལ་བཏང་ནི་འདི་ལུ་ཏེ་ཨརྒྷཾ་ཟེར། ཏེ་པྲ་ཏཱིཙྪ་ཟེརཝ་ད་ལུ་སོ་སོར་མཆོད་པ་ཟེར་མི་ཅིག་གོཝ་ཨིན་པས། ད་ཨ་ནི་པྲ་ཏཱིཙྪ་ཟེརཝ་ད་མཆོད་པའི་གི་དོན་དག་ཨིན། ད་ཨ་ནི་འབད་ནི་ད་ལྟོ་གི་སྐབས་ལུ་ཏེ་ཕྱག་སྲིད་བཅུ་དེ་ལས་ཞལ་སྲིད་བཅུ་ཏེ་ཨ་ནི་མཆོད་པའི་གྲངས་སུ་ཡོད་ནི་འདི་གིས་ཏེ་པྲ་ཏཱིཙྪ་ཟེར་འོང་མི་ནི་ཨིན་པས། ཧཱུྃ་འདི་ད་ལྟོའི་སྐབས་ལུ་ཏེ་བསྐུལ་བ་ཕུལཝ་ཨིན་པས། དེ་ལས་སྭཱ་ཧཱ་ཟེར་མི་འདི་གིས་ད་ལྟོའི་སྐབས་ལུ་མཆོད་པའི་གི་དོན་དག་ཨིན། གཉིས་པ་གི་སྐབས་ལུ་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་མི་འདི་གོང་མཚུངས་ཅོག་ར་འཐདཔ་དོན་དག། མ་ཧཱ་པཱདྱཾ་ཟེར་མི་འདི་གིས་པཱདྱཾ་ཟེརཝ་ད་སྤྱིར་བཏང་པཱ་ད་པཱ་ད་འདི་རྐང་པ་ལུ་སླབ་ཨིན། ད་ལྟོ་པཱདྱཾ་ཟེར་ཡ་བཏགས་ཅིག་ཡ་བཏགས་གུ་ལུ་རྗེས་སུ་ང་རོ་ཡང་འོང་པའི་སྒང་ལས་ཏེ་ད་ལྟོ་གི་སྐབས་ལུ་རྐངམ་བཤལ་ནི་གི་ཆུ་འདི་ལུ་ཏེ་པཱདྱཾ་ཟེར་སླབ་ཨིན། ད་ཨ་ནི་རྐངམ་བཤལ་ནི་གི་ཆུ་ཏེ་ལེ་ཤ་ཅིག་ལུ་ཏེ་མ་ཧཱ་པཱདྱཾ་ཟེར་ཏེ་བཤད་རྒྱུ་ཅིག་ཨིན་པས། ཏེ་ཨ་ནི་འབདཝ་ད་ལུ་མ་ཧཱ་པཱདྱཾ་ཟེར་སྒང་ལས་ཏེ་ད་ལྟོ་གི་རྐངམ་ཆུ་འཁྱུ་ནི་གི་ཏེ་ཨ་ཙི་ཙི་སྦེ་མེན་པར་ཏེ་ལེགས་ཤོམ་སྦེ་ར་ཏེ་རྐངམ་བཤལ་ཞབས་བསིལ་བཅུག་ནི་གི་ཆེད་དུ་ལུ་གོ་བ་ཨིན་པས། པྲ་ཏཱིཙྪ་ཟེར་མི་འདི་གིས་ད་ཅི་བཟུམ་སྦེ་ཏེ་མཆོད་པ་ལུ་ཏེ་གོཝ་ཨིན། ཏེ་སྭཱ་ཧཱ་འདི་ད་ལྟོ་ཅིག་མཆོད་པ་ཕུལ་བའི་གི་ཚིག་ཨིན་པས། ཨོཾ་སརྦ་ཏ་ཐཱ་ག་ཏ་པདྨ་ཀ་མ་ལ་ཡེ་ཏྭཾ་ཟེར་མི་འདི་གིས་ཨོཾ་འགོ་འདྲེན་དང་སརྦ་ཏ་ཐཱ་ག་ཏ་དེ་བཞིན་གཤེགས་པ་ཐམས་ཅད་སངས་རྒྱས་ཀྱི་མཚན་ཨིན། པདྨ་ཀ་མ་ལ་ཡེ་ཟེར་ཏྭཾ་ཟེར་འོངམ་ད་ལུ་པདྨ་འདི་མེ་ཏོག་པདྨ་ར་ཨིན། ཀ་མ་ལ་ཡེ་མེ་ཏོག་པདྨ་ཨིན། འདི་མེ་ཏོག་དམརཔོ་ཨིན། ད་ཨ་ནི་འབདཝ་ད་ལུ་ཁོང་ཆ་ཁྱབ་ལ་ཟེར་ད་ཡེ་འདི་གིས་ཏེ་ཁོང་ཆ་ཁྱབ་ལུ་ཟེར་ཅིག་ཏེ་འདི་གོ་བ་ཨིན་པས། ཨ་ནཱ་ནང་ལུ་ཏྭཾ་ཟེར་མི་འདི་ཏེ་ཁྱོད་ལུ་ཟེར་གོཝ་ཨིན། ཁྱོད་ལུ་ཟེར། ཁྱོད་ལུ་ཟེར་འོངམ་ད་ལུ་ཏེ་ཁྱོད་ལུ་གདན་ཕུལཝ་ཨིན་ཟེར་གོཝ་ཨིན་པས། ཏེ་ཨ་ནཱ་ནང་ལུ་རྒྱ་གར་ནང་ལུ་ཏེ་ད་ལྟོ་གི་ཏྭཾ་ཟེརཝ་ད་ཏེ་ས་ཏ་ཏ་ཏ་ས་འདི་ཏེ་འབྲི་ས་ཏེ་དེ་སྦེ་མི་བཞེད། ཨིན་རུང་ཏེ་ང་བཅས་ར་གི་ད་འབྲུག་ལུགས་དང་གཞན་གྱི་གདན་ཆ་ནང་ལས་ཕར་ཏེ་ ཏེ་ས་ཏག་ཏག་ཏག་རྐྱབ་སྟེ་ར་འདུག། ཏེ་དེ་སྦེ་ང་གིས་དེ་སྦེ་ར་བཞག་སྟེ་གི་ར་ཡོད། ཏེ་དེ་ལུ་ཡང་ཏེ་མཁས་པ་མང་པོ་གིས་དེ་གི་གདན་འདྲེན་རེ་གནང་ནི་འོང་། ཏེ་དེ་ས་ཏག་ཏག་ཏག་ས་འོང་དགོ་མི་དེ་རྒྱུ་མཚན་ཅིག་དེ་ང་གིས་མ་ཤེས། ཏེ་དེ་ཡོདཔ་འོང་ཟེར་དེ་སྦེ་མནོ་དོ། ཏེ་བཀའ་དྲིན་ཆེ་ལགས།